ཨོ་ཐུགས་རྗེ་ཆེ། མི་རིགས་རིག་གནས་རྒྱུན་འཛིན་གཞུང་གི་སྲོག་བཞིན་འཛིན། གངས་ཅན་བོད་ཀྱི་ཡུལ་ལ་ཁུ་བྱུག་སིལ་སྙན་སྒྲོག་ཞབས་ནས་ཡིན་ན་རྒྱ་ཆེ་བའི་བོད་རིགས་སྤུན་ཟླ་དང་ཞིང་འབྲོག་མང་ཚོགས་ཡོངས་ཀྱི་དགའ་བསུ་ཤིན་ཏུ་ཐོབ་པའི་ཕ་ཡུལ་གནམ་མགོ་ལོག་ས་མགོ་ལོག་ཅེས་པའི་གཉིས་ཆེན་གཉན་པོ་གཡུ་རྩེ་ནས་ཕེབས་པའི་བོད་ཀྱི་གླུ་བ་གྲགས་ཅན་རྡུང་ལེན་གྱི་མཁན་པོ། བོད་ཀྱི་རོལ་དབྱངས་དང་སྲོལ་རྒྱུན་གྱི་རིག་གནས་རྒྱུན་འཛིན་ལ་མཛད་རྗེས་བླ་ན་མེད་པའི་འཇོག་མཁན་ང་ཚོ་བོད་ཀྱི་གླུ་བ་ཤེས་ལྡན་ལགས། དེ་རིང་གི་གར་སྟེགས་སུ་གདན་འདྲེན་ཡིན་པས་ཚང་མས་དགའ་བསུ་གནང་རོགས། We always leave our most popular, the famous singer in the end. All the citizens are very excited to welcome you, Mr. Xie Ding. Let's warmly welcome. 他是阿尼玛卿神山脚下优秀的民族文化传承者，是我们年轻一代学习的好榜样。他就是我们的雪域歌王。现在，让我们一起大声地喊出他的名字，他就是，有请谢旦。 འགྲིག་ཆ་འགྲིག་རེད། འགྲིག་ཆ་འགྲིག་བརྩེ་བའི་རྒྱན་ཆ་ཡིན། ཡང་དག་པའི་དབང་འགྲིག་ཆ་འགྲིག་རེད། འགྲིག་ཆ་འགྲིག་བརྩེ་བའི་རྒྱན་ཆ་ཡིན། བཀའ་དྲིན་ཆེ། འདིར་བཞུགས་ཀྱི་སྤུན་ཟླ་རྣམ་པ་བཀའ་དྲིན་ཆེ། འདིར་བཞུགས་ཀྱི་འགོ་ཁྲིད་རྣམ་པ། ཕྱོགས་སོ་སོ་ནང་ནས་སྐུ་མགྲོན་རྣམ་པ་ཚང་མ། ཕུན་སུམ་ཚོགས། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་ཞབས་བྲོ་གཅིག་གཉིས་གསུམ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་མ་ཚེ་རིང་ལོ་བརྒྱ། བཀའ་དྲིན་ཆེ།